ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་གཉིས་བདེ་པོ་ཡིན་ར། ཨ་ནི་ད་དེ་རིང་ང་ག་ལ་ཡ་ལ་ལ་ཡ་དེ་རིང་ང་དམིགས་བསལ་ཅིག་རེད་ད་ལོ། ཨ་ནི་ང་ལ་ཨ་ནི་པར་སལ་ཅིག་འབྱོར་སོང་དེ། ཕྱི་ནང་འབྱོར་སོང་ར་པར་སལ་ཅིག་ཡ། ད་འདི་ག་ལ་ན་ཡ་ང་ལ་ཅ་ལག་སླེབས་ཡོད་ཡ། ཅ་ལག་སླེབས་རེད། ཨ་ནི་ངས་རྣམ་པ་ཚོ་ལ་སྟོན་ངེས་འགྲོ་སོང་ར། འདི་ག་དེ་ག་དེ་ཡོད་མེད་ངས་ཁྱེད་རྣམ་པ་ཚོ་ལ་ཨ་ནི་འདི་ཞིག་འགྲེལ་བཤད་རྒྱག་འོ་བསམ་སོང་ར་དེ། རེད་ལ་ཨ་ནི་ཅ་ལག་ཞིག་ད་འདུག་ཟེར་ནས་ད་རྔན་པ་འགྲོ་ལ་འོར་ཨ་ནི་རོ་རྔན་པ་འབྱོར་སོང་ར། ཨ་ནི་འདི་ཡིན་ད་འབྲེལ་གྱི་ཊི་ཤར་ཚོ་གྱོན་འདི་གང་ས་བྱས་ཟེར་ད། ཨ་ནི་གཟུགས་པོ་ལ་བདེ་བོ་བྱས་ར། ཨ་ནི་ཅིག་ག་འདི་ག་ལ་ད་ཅིག་ད་དེང་སང་མང་ཆེ་རྒྱུ་ཆ་ཡག་པོ་ཡོད་ན་མེད་ན་ག་རེ་ཡིན་ན་མེད་ན་ཌི་ཛའིན་དང་སྙིང་རྗེ་བོ་དང་དེ་ཚོ་ལ་ལྟ་གི་འདུག་ང་ཚོ་ད་བུ་ཡིན་ན་རེད་བུ་མོ་ཡིན་ན་ར། འོ་འདི་གྱི་ནི་འདུག་ཨ་ནི་ད་ལྟ་གི་ད་ཊི་ཤར་འདི་འདུག་ཨ་ནི་དཔེ་གཟུགས་པོ་ལ་ཤ་ལ་འཇམ་པོ་བྱས་ར། ཨ་ནི་འདི་ག་ལ་རི་མོ་དེ་ཚོ་ཡིན་ན་དཔེ་སྙིང་རྗེ་མོ་བྱས་ར། ཨ་ནི་ཁ་ལོ་བར་ད་ག་རེ་ཐོག་ལ་ཡིན་ན་ར། ཨ་ནི་ཁོ་རང་གོང་ནས་བབས་པའི་ད་དངོས་གནས་ཏག་ཏག་འདུག་ར། འདི་གྱི་ནི་འདུག་འདིའི་ཐོག་ལ་ད་འདུག་ཟེར་ནས་དགོངས་དག་འདུག་ཟེར་ནས་བརྙན་ཐུང་ཅིག་སྟོན་ཡིན་ར་མཉམ་དུ་འདུག་འདི་དང་མཉམ་དུ་ལ་ཨ་ནི་རྣམ་པ་ཚོ་གལ་སྲིད་རྣམ་པ་ཚོ་ལ་གཟིགས་མཁན་དང་རྣམ་པ་ཚོ་དགོས་མཁན་དེ་ནས་ཡོད་པ་ཡིན་ན་འདི་བས་ང་ཚོ་མཉམ་དུ་ལ་ད་རྗེས་ལ་ད་དེ་ནས་མ་འགྲེལ་བཤད་རྒྱག་གི་ཡིན་ར། ཨ་ནི་རྣམ་པ་ཚོ་དེ་ནས་མ་མུ་མཐུད་ནས་ད་མགོ་ནས་མཐའ་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། ད་ལྟ་ང་སྐད་ཆ་མང་པོ་ལབ་ཡོད་ར་ཡ། དང་པོ་ང་ངེད་ཀྱི་ཡ་ཅ་ལག་འདི་ཚོ་སྟོན་དགོས་མ་རེད་ར། དེ་འདི་རྗེས་ལ་ཨ་ནི་ཁོ་ལ་ག་རེ་ག་རེ་མངགས་ཡ་ཡོད་མེད་ག་རེ་ག་རེ་འདི་བྱས་ཡོད་མེད་ངས་རྣམ་པ་ཚོ་ཚང་མ་ཌི་ཊེལ་མགོ་ནས་བཞིན་བཤད་འོ་ར་བ། མཇུག་ལ་བཤད་འོ། ཨ་ནི་ད་ལྟ་ངས་དུག་ལོག་ཞིག་སྟོན་འོ་ར། དུག་ལོག་དེ་ད་ག་རེ་ར་ག་རེ་སྐོར་བྱས་ན་ན། དང་པོ་དེ་ལ་ཨེ་འདི་རུ་ཞིག་འདུག་ལེ། ཨོ་ཤན་འདི་ཞིག་ནང་ར་དེ། ད་འདི་བེག་འདི་རུ་ཞིག་ར་དེ། མདུན་ལ་ག་འདྲ་ཞིག་ད། དེ། འོ་འདི་ལ། འདི་རུ་ཌི་ཛའིན་སོ་སོ་ཚང་མ་སོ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 ་ད་མེད་ར་དོ་ཡ། སོ་སོ་སོ་ག་རེ་ག་རེ་བྱས་ག་རེ་ག་རེ་འདི་བྱས་ན་དེ། སྙིང་རྗེ་མོ་དུ་ཡ། ད་དེ་ལ་ཡི་གེ་ག་བྲིས་ཤིག་ད། སྙིང་རྗེ་ཚང་མ་བོད་པ་ཁ་ཅིག་ཡི་གེ་ཞིག་ར་ཡོད་ནང་རུ་སོང་ད། ཡི་གེ་དོ་དེ། ཡི་གེ་ལ། ཇུ་ལ། བྱམས་པ། སྙིང་རྗེ། ཞི་བདེ། ཞི་བདེ། ད། Love, kindness, peace. ལ་ཚིག་ཏུ་སྙིང་པོ་སྤེལ་སྙིང་རྗེ་འཕྲད། ཨ་ནི། རི་མོ་དེ་ཚོ་ཡིན་ན་གོང་ངེས་དེ་མ་རེད་ཤག་དུ་ལྟ་ན་ར་གོ་ས་མ་རེད་དུ་ད་རི་མོ་དེ་ཚོ་ད་ཅིག་3D་ག་ཅིག་བཟོ་ལྟ་འདྲ་བོ་བྱས་ར། ཨ་ནི་སྙིང་ཆུང་དཔེ་བྲིས་ཤིག་ད་ཨ་ནི་ཡི་གེ་དང་དེ་ཚོ་ག་ཅིག་ཕི་ནི་ཤིང་ཡིན་ན་དཔེ་ཡག་པོ་འདུག་ད། ཨ་ནི་རྒྱབ་ལོགས་རི་མོ་བྲིས་པའི་དེ་ཁ་ཤས་རི་མོ་ཁ་ཤས་ལག་པ་ཐུག་ཚར་ར་ལག་པ་ཏེས་ཅིག་འདི་ད་འཇར་འཇར་འདྲ་བོ་འཇར་འཇར་ངེས་འདྲ་བོ་ཅིག་བྱས་ད་འོ་འདི་མི་འདུག་ར་དཔེ་འཇམ་པོ་ཁོ་རང་རེད་ཤག་ཨ་ནི་འདི་ག་ལ་བོད་ཀྱི་འབྲོག་པ་ལ་ནི་ད་འདུག་སེ་འདུག་ར་དེ། དཔེ་སྙིང་རྗེ་མོ་རི་མོ། སྙིང་རྗེ་མོ། ཨོ་ཁེ་རེད་ཤག་ད། འདི་རྗེས་ལ་ཨ་ནི་འོན་ཇུ་ཞིག་འདུག་དེ། འོན་ཇུ་འདི་འདུག་ར་ཡ། འདི་ལ་དེ། དེ་ལ་དེ་ག་འདི་སྙིང་རྗེ་མོ་འདུག་མདུན་ལ་ག་འདི་ནང་རུ་བྱས་ཤིག་ད། འདི་ག་ལ་ག་བྲིས་ཤག་ན་བོད་ལ་ནི་བྲིས་ཤག་ད། ཨ་ནི་རི་ཡིན་རྒྱུ་བྱས་རི་སྒང་ལ་ཉི་མ་ཉི་མ་འདི་ལ་ད་ཨ་ནི་བོད་ལ་ནི་འདུག་སེ་བྲིས་ཤག་ད། སྙིང་རྗེ་མོ་དཔེ་ར་ཤག་ར། འདི་རྒྱབ་ལོགས་ལ་ད་ད་I love Tibet ག་འདི་སྙིང་རྗེ་མོ་འདུག་འདི་རྗེས་ལ་ད་ལྟ་འོན་ཇུ་དཀར་པོ་དང་འོན་ཇུ་ནག་པོ་སྟོན་ས་ད་ངས་འོན་ཇུ་དཀར་པོ་ཞིག་སྟོན་ར། འོན་ཇུ་དཀར་པོ་དེ་འདིར་ཞིག་ར་དེ། དེ་ལ་ད་ད། ཕ་ཡུལ་ལ་བོད་ལ་ནི་བོད་པ་ཚོ་བྲིས་དང་ད་དེ་ལ་Tibet ལ་བྲིས་དང་སྙིང་རྗེ་དྲགས་དེ། དེ་ཀོ་རི་ཡན་ག་ཅིག་ཚོ་ལབ་སའིན་འགྲོ་ཞིག་སྟོན་གི་ད་ཨེ་འགྲོ་ཞིག་བྲིས་དང་ཧ་ཤི་ང་ད་ཧ་གོ་མེད་ཡོ། འོ་ནི་འདི་ཞིག་འདུག་ར་མདུན་ལ་ས་རང་སྐྱིད་ལ་འདུག་ཨ་ནི་རྒྱབ་ལ་ཡ་ཡ་ཞི་བདེ་ལ་བྲིས་ཏེ་peace ལ་ནི་ག་འདི་སྙིང་རྗེ་མོ་འདུག་ག་འདི་སྙིང་རྗེ་མོ་བྲིས་ཤག་ཨ་ནི་ཡ། ད་ང་དམིགས་བསལ་གྱི་ཁོང་ཚོ་ག་ཅིག་ག་རེ་གནང་འགྲོ་ས་ཁོང་ཚོ་ལོ་གོ་དེ་དཔེ་སྙིང་རྗེ་མོ་འདུག་གི་ལོ་གོ་མཐོང་ས་རེད། ཨ་ནི་དེ། ད་གང་ཅི་མ་ཅི་ཡ་ལོ་གོ་དེ་ཡོད་སྙིང་རྗེ་མོ་ཞིག་སྟེ། ཨ་ནི་དེ་སྙིང་རྗེ་མོ་ཞིག་སྟེ། ད་ལྟ་ལོ། མདུན་ལ་དེ། Tibet བྱས། འདི་དེ་ལ། ལོ་གོ་དེ་བྱས། ཨ་ནི་རྒྱབ་ལ་ད། ཞི་བདེ་ལ། ག་འདི་སྙིང་རྗེ་མོ་འདུག་ད་ང་འགྲོ་ཡིན་ན་ཡ་སའིཛ་M རེད་ཤག M འདི་ཏག་ཏག་རེད་ཤག་ཡ་དཔེ་སྙིང་M འདི་ང་ལ་ཤོང་ས་རེད། M ཏག་ཏག་ཞིག་འདྲེ་སྐམ་ཏོག་ཞིག་ད་ཤོང་ས། དེ་སྙིང་རྗེ་རེད། ཨ་ནི་རེ་ཆ་ཚོ་ཚོ་ལ་མོ་བ་བྱས་དཔེ་ཡག་པོ་འདུག་ར། ཨ་ནི་ངས་རྣམ་པ་ཚོ་ད་ལྟ་ང་ཝལ་ཌི་ཊེལ་བྱས་ནས་སྒྲུང་བཤད་འགྲེལ་བཤད་རྒྱག་ཡ་ར། ཁོང་ཚོ་ག་ཅིག་ཚོང་ཁང་འདི་ག་པ་ལ་ཡོད་མེད་ཅིག་ཡོད་ར། ཨ་ནི་ཚང་མ་རྣམ་པ་ཚོ་ལ་ངེད་ཀྱིས་འགྲེལ་བཤད་ཞིག་རྒྱག་ནས་རྣམ་པ་ཚོ་ཨ་ནི་ངེད་ཀྱིས་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་གལ་སྲིད་ད་ལྟ་ང་ཚོ་གི་ད་དུས་ཟིན་ད་ནི་ང་ཚོ་བསྟན་རྒྱུ་ད་དཔེ་མཚོན་ཙམ་རེད་དོ། ད་དེ་ལས་མང་དོ་ཅ་ལག་མང་པོ་ཡོད་རེད་དོ། ད་ཚང་མ་ད་དུས་ཟིན་སྟོན་དུས་ན་ར་ཨ་ནི་བརྙན་ཐུང་ཡིན་ན་དཔེ་ད་ཧ་ཅང་རིང་པོ་ཆགས་ཀྱི་རེད། ཨ་ནི་རྣམ་པ་ཚོ་ཡིན་ན་ད་དུས་ཚོད་ད་ག་ཟིག་ཡོད་རྒྱུ་མ་རེད་དོ། ད་མེན་ད་ཁོ་རང་ཚོ་གི་ད་ན་ཊི་ཤར་ད་དེ་ཚོ་སྟོན་དགོས་དེ་ག་རེ་ལབ་ན་ཁོ་རང་ཚོ་ལ་ད་དུས་ཟིན་ད་ཁོ་རང་ཚོ་གི་འདི་ག་ལ་ད་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དོ། ཨ་འདྲ་འདྲ་བོ་ཞིག་ད་སྟོན་ཆེད་དུ་རེད་དོ། ལགས་སོ། ད་འདི་ཅི་ནི་འདུག་ད་གལ་སྲིད་རྣམ་པ་ཚོ་གི་དེ་འདྲའི་འདྲ་བོ་ད་རིགས་དེ་ད་ལས་ཀ་ཡོད་པ་ཡིན་ན་ར་ད། ཨ་ནི་ཁོ་རང་ཚོ་གི་ཚོང་ཁང་མིང་ལ་འདུག་ཨ་ནི་Tibet Souls ལ་བྲིས་འདུག་ར། Tibet Souls ལེགས་བཤད་ལ་འདུག་ཚོང་ཁང་མིང་དེ་རེད་ཤག་ཨ་ནི་ལོ་ཀེ་ཤན་གྱི་འདུག་བེ་ལ་ཀོ་བི་ཨ་ནི་ལུགས་བསམ་གྱི་ཨ་ནི་ང་རང་ཚོའི་ལས་ཁུངས་ཀྱི་འདུག་ཨོ་པི་ཛེཊ་སའིཌ་ལ་ཨ་ནི་སྦག་སྦག་ག་ཅིག་གེ་རེཇ་གི་འདི་གི་འགྲམ་དེ་ལ་ཁོ་རང་ཚོ་ཚོང་ཁང་ཐུགས་ཆགས་དེ་ཤར་ཞུ་ཡ་ཡིན་ར། ཀེམ་དང་པོ་ག་ཅིག་རེད་ད་ར་བེ་ལ་ཀོ་བི། ཨ་ནི་འདི་ག་ད་ཁོ་རང་ཚོ་ལ་ད་སར་བིས་འདྲ་བོ་དེ་ག་རེ་ག་རེ་འདུག་ལ། དང་པོ་དེ་ལ་ཨ་ནི་པེན་ཊིང་སར་བིས་འདུག་ར། ད་ང་ཚོ་ད་དེ་འདྲའི་འདྲ་བོ་ཡོད། ད་ཊི་ཤར་ཊི་ད་དེ་ཚོ་ག་ལ་ང་ཚོ་རི་མོ་དེ་ན་པར་རྒྱག་ཡ་ད་དེ་འདྲའི་བྱོས་ཡ། རི་མོ་དེ་བྱས་བྱོས་འདི་འདུག་ར། འདི་ག་རེ་ཊི་ཤར་ཊི་བྱས་སུ་ཝེ་ཤར་ཊི་བྱས་ར། ཨ་ནི་སུ་ཝེ་ཊར་བྱས་སི་པོར་ཊི་ཇར་སི་དང་ད་དེ་ཚོ་ང་ཚོ་ཇར་སི་ག་ལ་མིང་ནམ་བར་བྲིས་ཡ་འདྲ་བོ་ད་དེ་འདྲ་ཡོད། འདི་ཆ་ཚང་ཅིག་འདུག་ར། གཉིས་པ་དེ་ལ་ཁོ་རང་ཚོ་གི་ཕྲེམ་དེ་ནས་བཟོས་འདུག་ར། གལ་སྲིད་ང་ཚོ་ད་ཅིག་ག་སོ་སོ་བུ་བུ་མོ་དགའ་བོ་དགའ་བོ་པར་ཡིན་ན་རེད། ནས་ཅིག་ག་ལྷ་བླ་མ་ག་ཅིག་པར་དེ་ནས་ད་ང་ཚོ་ཕྲེམ་བཟོ་དགོས་ན་འདི་ཕྲེམ་བཟོས་འདུག་ར། ཨ་ནི་པོ་སི་ཊར་དེ་ནས་བཟོས་འདུག་ད་གལ་སྲིད་རྣམ་པ་ཚོ་གི་ཡང་ཅིག་ག་ད་ཚོང་ཁང་གི་དེ་ནས་པོ་སི་ཊར་བཟོ་དགོས་ཡིན་ན་རེད། ད་མཛད་སྒོ་དེ་ནས་གི་པོ་སི་ཊར་བཟོ་དགོས་ཡིན་ན་འདི་ཚང་མ་ཁོ་རང་ཚོ་གི་བཟོས་འདུག་ར། ཨ་ནི་ཀེན་ཝས་ག་ལ་པིན་ཊི་བྱེད་ཀྱི་འདུག་ཀེན་ཝས་ལ་ད་ང་ཚོ་དེ་ནས་དེ་འགྱིག་ཤོག་ཡག་ཅིག་འདུག་འོང་དེ་རེད་འགྲོ་ཡག་ཅིག་འདུག་འོང་དེ་ག་ལ་བི་ཁོ་རང་ཚོ་གི་པིན་ཊི་དུ་བྱེད་ཀྱི་འདུག་ར། འདི་གཅིག་བྱས་ར། ཨ་ནི་གསུམ་པ་དེ་ལ་ག་རེ། ཨ་ནི་ཁོང་ཚོ་གི་བེག་དང་དེ་འདྲ་ག་ལ་པིན་ཊི་བྱེད་ཀྱི་འདུག་དེ་འདྲ་ང་ཚོ་དེ་འདྲ་དེ་བེག་སྐྱོན་ས་དེ་ཨ་རེ་འགྲོ་བེག་ག་ལ་པིན་ཊི་བྱས་འགྲོ་དང་། འོ་འདི་ཆ་ཚང་གི་ཁོ་རང་ཚོ་ལ་འདུག་ར། པིན་ཊི་བྱས་ཀྱི་ད་རིགས་ཡོངས་སུ་རྫོགས་པ་ཚང་མ་ར་ད་ཁོ་རང་ཚོ་འགྲམ་ལ་འདུག་ལས་ཡིན་དོ། ཨ་ནི་ཐག་རིང་པོ་འགྲོ་དགོས་མི་འདུག་ད་ལོ། ཅིག་མའི་སོར་དང་དེ་འདྲའི་འགྲོ་དགོས་མི་འདུག་ཨ་ནི་ཁྱེད་རང་ནང་ལ་བསྡད་ཀྱི་དེ་ཁོང་ཚོ་ལ་ཁ་པར་དུ་བཏང་པ་ཡིན་ན་ར། འདི་ག་ཝ་ཙབ་ལ་དུ་ཟིན་ཁྱེད་རང་ཚོ་པར་དང་དེ་སྤྲད་འདི་ནས་ཅིག་སྒུག་འདུག་ལབ་ན་ར། ཁོ་རང་ཚོ་བཏགས་ལ་ནི་བཟོས། ཨ་ནི་ཁྱེད་རང་གི་ཁ་བྱང་སྤྲད་རྒྱུ་དེ་ག་ལ་དུ་སླེབས་ཀྱི་འདུག་ར། ཨ་ནི་དེ་ཅིག་ལ་ཨ་ནི་བཞི་པ་དེ་ལ་ག་རེ་འདུག་ལབ་ན། ཨ་ནི་ཌི་ཛའིན་དང་ག་ཅིག་ད་ལས་ཀ་བྱེད་ཀྱི་འདུག་ར། ཌི་ཛའིན་དེ་ནས་སྟོན་དེ་ནས་ཀྱི་ལས་ཀ་བྱེད་ཀྱི་འདུག་ར། དཔེར་ན་ཨ་ནི་ང་ཚོའི་ད་དཔེར་ན་ང་ཚོ་ཡུ་ཊུབ་ག་ཅིག་ད་ལོ་གོ་འདྲ་བོ་དང་། མེད་ན་ཅིག་སོ་སོ་གི་སློབ་གྲྭ་ཁག་དང་དེ་ཚོ་ག་ཅིག་ལོ་གོ་འདྲ་བོ་དང་། སོ་སོ་ཚོགས་པ་ག་ཅིག་ལོ་གོ་འདྲ་བོ་དང་། སོ་སོ་ཟ་ཁང་ག་ཅིག་ལོ་གོ་འདྲ་བོ། ད་པར་འདྲ་བོ་བྱོས་ར། འོན་ཏེ་ཁོ་རང་ཚོ་གི་བཟོས་འདུག་ར། ཨ་ནི་མེ་ནུ་བཟོས་འདུག་ཟ་ཁང་དེ་ན་ཡོད་མཁན་དང་ཚོང་ཁང་དང་དེ་འདྲ་ག་ཅིག་མེ་ནུ་བཟོས་ན་མེ་ནུ་བཟོས་འདུག་ར། དེ་ཅིག་ལ་པོ་སི་ཊར་དེ་འདྲ་བཟོས་འདུག་ར། དེ་ཅིག་ལ་ཨ་ནི་ཆང་ས་ག་ཅིག་ཀར་ཌི་བཟོས་འདུག་དེ་ཅིག་ལ་ཨ་ནི་དེ་འདྲའི་རིགས་ཀྱི་དོ་ཀར་ཌི་བཟོས་དང་ད་དེ་འདྲའི་རིགས་དེ་དོ་ད་ང་རང་ཚོས་ཅིག་ཨེ་ཌེ་རེས་ཀར་ཌི་འདྲ་བོ་དང་དེ་འདྲའི་སྤྲད་ཀྱི་ཡོད། དེ་འདྲའི་ཡིན་པས་ན་ར་ཨ་ནི་ཆ་ཚང་ཅིག་ད་ཁོ་རང་ཚོ་གི་བཟོས་འདུག་ར། དེ་ཅིག་ནས་ཨ་ནི་གལ་སྲིད་རྣམ་པ་ཚོ་ལ་དེ་འདྲའི་ཐོག་ལ་དགོས་ཡ་ཡོད་པ་དང་དེ་འདྲ་ཡིན་ན་ར་ཨ་འདྲའི་ག་གེ་ཐག་རིང་པོ་དེ་ནས་ག་གེ་འགྲོ་དགོས་མི་འདུག་ར། ང་ཚོ་གི་དེའི་འོག་ལ་དུས་ཚོད་ནས་བཞག་ཀྱང་རྒྱུ་ནམ་བར་འདི་ག་ལ་ཁྱེད་རང་ཚོ་ཐད་ཀར་དུས་ཚོད་འབྲེལ་བ་བྱེད་པ་ཡིན་ན་ར་ཨ་ནི་ཁྱེད་རང་ནང་ལ་བསྡད་ཀྱི་བསྡད་ཀྱི་ལ་དེ་ནི་ཁ་པར་ནང་སྐད་ཆ་བཤད་ནས་ཧའི་ཧེ་ལོ་ག་ནས་འདུག་དུས་ཚོད་ནས་ཁྱེད་རང་གི་མདུན་ལ་ཅ་ལག་དུས་སླེབས་ཀྱི་འདུག་ལབ་ཡ་ཡིན་ར། ཨ་ནི་གལ་སྲིད་རྣམ་པ་ཚོ་གི་དོ། ད་ཅིག་ཁ་པར་སྒང་འབྲེལ་བ་བྱེད་མ་ཐུབ་ན་ཨི་མེལ་དང་གཞུང་དང་དེ་འདྲས་ཀྱི་ད་ཨི་མེལ་དང་དེ་འདྲས་སྒང་ལ་རྣམ་པ་ཚོ་འབྲེལ་བ་བྱེད་ཡ་ཡིན་པས་ན་ཡང་ཕལ་ཆེར་ཨི་མེལ་ཨེ་ཌེ་རེས་པི་རྣམ་པ་ཚོ་ལ་ངས་འདི་འོག་ལ་བཞག་དགོས་ཞུ་ཡ་ཡིན་ར། འདི་ག་ལ་ཕོན་ནམ་བར་དང་ཆ་ཚང་གི་དུས་སུ་བཞག་གི་ཡིན། མཉམ་དུ་ང་ཚོ་ཌི་སི་ཀི་རིབ་ཤན་ནང་ལོགས་ལ་པི་དུས་སུ་བཞག་གི་ཡིན་ར། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་གལ་སྲིད་དགོས་ཡ་དང་དེ་འདྲས་འདོད་པ་དང་སྙིང་རྗེ་མོ་དེ་ལ་ཐོག་ཚོ་ན་རྣམ་པ་ཚོ་གང་མང་མང་ཕར་བརྒྱུད་སྐུར་མང་ཙམ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཡང་བསྐྱར་འདི་ན་ནི་གལ་ཆེ་ཤོས་ཅིག་ལྷག་ཤག་དོ། གལ་ཆེན་པོ་ནང་ནས་ཆེ་ཤོས་ཅིག་དོ། ད་རྣམ་པ་ཚོ་བསམ་སྲིད་པར་དོ། ད་དེ་ཅ་ལག་དེ་རི་ཊེ་ལར་ག་ན་ཡིན་ན་ཡང་ཧོལ་སེལ་ག་ན་ཡིན་ན་ག་འདྲ་ཡིན་ན་བསམ་གྱི་རེད་དོ། ཁོ་རང་ཚོ་གི་དོ་རི་ཊེ་ལར་བི་བྱེད་ཀྱི་འདུག་མཉམ་དུ་ཧོལ་སེལ་བི་འདུག་ར། རྣམ་པ་ཚོ་ཡང་ཚོང་ཁང་ཡོད་མཁན་དང་དེ་ནས་ཡོད་ན་ར། ད་ང་ཚོ་མང་པོ་ཉོ་དགོས་གོང་བཅག་གི་ཡོད་ན་དྲན། 100%ཁྱེད་རང་གི་ཧོལ་སེལ་ཉོས་ན་ར་ཌི་སི་ཀའུན་ཊི་ཡོད་ཡོད་རེད། ཨ་ནི་ཁྱེད་རང་ཧོལ་སེལ་ནས་དུས་ཕྱི་ནས་ཁྱེད་རང་ཅ་ལག་མངགས་ཡ་འདུག་ལབ་ཡིན་ར། ད་དེ་གལ་ཆེ་ཤོས་ཅིག་རེད། དེ་འདྲ་སོང་ད་རྣམ་པ་ཚོ་མཐོང་ཡོད་རེད་དོ། ཁོ་རང་ཚོ་པོ་སི་ཊར་ཡོད་རེད། ད་འདི་ག་ནི་ང་རང་ཚོས་ད་ཅིག་མོ་ཊ་ནང་ལོགས་སྦྱར་ཡ་གི་དེ་འདྲ་དེ་ནས་སྙིང་རྗེ་མོ་དེ་འདྲ་བཟོས་ཤག་དོ། ཨ་ནི་སི་ཊི་ཀར་དེ་བཟོས་ནས་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁོ་རང་ཚོ་ལ་པིན་ཊི་ཁྱེད་རང་གི་འདོད་པ་ག་རེ་ཡིན་ན་ཁོ་རང་ཚོ་བཟོས་ནས་བྲིས་ཡོད་དོ། ཨ་ནི་དེ་མ་ཚད་པའི་ནང་གསར་པ་དེ་འདྲ་བཟོས་ཚར་ཟིན་ན་ནང་ལོགས་གྱང་སྒང་ལ་དུས་སྦྱར་ཡ་གི་དོ། དེ་ཚོ་ནང་ཧང་སང་སྙིང་རྗེ་མོ་དེ་འདྲ་ཁོ་རང་ཚོ་བཟོས་ཡོད་འདུག་ར། འདི་གྱིན་ད་ངས་སྐད་ཆ་མང་པོ་བཤད་ཀྱི་མེད་ར། རྣམ་པ་ཚོ་གལ་སྲིད་དགོས་ཡ་གི་འདོད་པ་ཡོད་ན་ནམ་བར་འདི་ཡི་སྒང་ལ་དོ། ཨ་ནི་རྣམ་པ་ཚོ་གི་ཁ་པར་དུས་བཏང་ར། ཨ་ནི་ཧའི་ཧེ་ལོ་ག་ནི་དོ་ཁྱེད་རང་གི་མདུན་ལ་ཅ་ལག་དུས་སུ་འབྱོར་གི་རེད་ལབ་ཡ་ཡིན་ར། འདི་གྱིན་རྣམ་པ་ཚོ་ལ་ད་བརྙན་ཐུང་དེ་ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་གི་ཨོ་ད་དེ་ཕན་ཐོགས་པོ་ཞིག་འདུག་བསམ་ན་ར་རྣམ་པ་ཚོ་གི་ཨ་ནི་ཕར་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་བཙོང་མཁན་དེ་ང་རང་ཚོ་བོད་པ་མི་ཅིག་རེད། འདི་གྱིན་ང་ཚོ་བོད་པའི་མི་ལ་བོད་པའི་གི་ཨ་ནི་རྒྱབ་སྐྱོར་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་ནས་སོང་ཙང་རྣམ་པ་ཚོ་ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། གང་མང་མང་ཨ་ནི་རྒྱབ་སྐྱོར་གནང་རོགས་བྱེད་ལབ་ར། ཨ་ནི་འོ་དེ་ག་རམ་དེ་ག་ཙམ་ར་དེ། ལགས་སོ། ཨ་ནི་དེ་ག་ཙམ་ཡིན་བརྙན་ཐུང་དེ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ད་དུང་དེ་ལ་གོང་ས་མཆོག་དགུང་ལོ་108་པ་བརྟན་པ་དང་བོད་ ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། དེ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ང་ཚོ་གི་བརྙན་ཐུང་གང་ཚོ་རྣམ་པ་ཟིན་འདོད་ཡོད་ན་འདི་ལ་མནན་རོགས་གནང་། ང་འཛམ་གླིང་སྟེང་ན་སླེབས་དུས། ངའི་ཕ་མས་ང་ལ་གསུང་ཆོག་ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུང་ཆོག་ང་ཚོ་རེ་ཕིའུ་ཇི།